ད་ལྟའི་གི་དུས་ལ་བོད་པ་དམིགས་བསལ་གྱི་ད་བོད་སྐད་ནས་བཤད་དུས། དམིགས་བསལ་གྱི་བོད་པ་ལོ་རྒན་པ། ལོ་རྒན་པ་ཟེར་དུས་ད་ང་ལོ་20་རེད། ལོ་རྒན་པ་ཟེར་དུས་ད་ལོ་40 50 60་དེ་འདྲ་འདྲ་བོ་གི་བརྩི་གི་ཡོད། དམིགས་བསལ་གྱི་ག་རེ་སྐོར་ལ་བཤད་ཡ་འགྲོ་གི་འདུག་ཟེར་ན། ད་ལྟ་ཨ་རིའི་གི་ནང་གི་མི་རིགས་དབྱེ་འབྱེད་ཀྱི་ད་དཀའ་ངལ་ཞེ་པོ་ཅིག་འཕྲད་པའི་སྐབས། དང་པོ་རང་VOA་གི་ངོ་དེབ་ནང་ལ་པོ་སི་ཊི་ཅིག་མཐོང་སོང་། མི་ནི་སོ་ཊ་ལ་བཞུགས་མཁན་བོད་པ་གཉིས་ཀྱིས་ལས་འགུལ་གསར་པ་ཅིག་འགོ་བཙུགས་ཤག Tibetans for Black Lives Matter། ད་བོད་མི་མི་རིགས་ནག་པོ་ལ་རྒྱབ་སྐྱོར་གནང་གི་ཡོད་ཟེར་གྱི་ད་དམིགས་བསལ་གྱི་དེ་འདྲ་བ་ཅིག་བཤད་ཤག་ང་རང་གི་སོ་སོའི་བསམ་ཚུལ་འདྲ་བ་ལ་འདི་ཡག་པོ་དཔེ་མཐོང་སོང་། ཡིན་ད་ཡིན་ད་གཞན་གྱི་འཐབ་རྩོད་ང་ཚོའི་འཐབ་རྩོད་སུ་ཡིན་ན་ད་རོགས་པ་བྱེད་ཡ་འདི་ཧ་ལས་པའི་གལ་ཆེན་པོ་རེད། དེ་ལས་ད་འདི་གི་འོག་གི་གཤམ་གྱི་ལན་འདི་ཚོ་ལྟ་དུས། ཧ་ལས་པའི་ད་ཁོང་ཚོ་ག་ཚོད་རེད་ཁྱད་མཚར་པོ་འདྲ་བ་ཅིག་མཐོང་སོང་། ག་ཅི་ཟེར་ན་ལན་ད་དམིགས་བསལ་གྱི་ལན་གཉིས་བྲིས་ཤག་ཇུས་གཏོགས། བོད་ཀྱི་གནས་ཚུལ་ཕྱོགས་ལ་བསམ་བློ་མ་བཏང་བ་བྱས། མི་རིགས་གཞན་པའི་གི་གནས་ཚུལ་ལ་ག་ཞིག་བསམ་བློ་བཏང་གི་ཡོད། གཉིས་པ་འདི་ལ། མི་རིགས་ཚང་མས་ཀྱི་ད་མི་རིགས་ཟེར་དུས་ད་ང་ཚོ་ཚང་མས་སྲོག་ཆགས་གལ་ཆེན་པོ་རེད། All lives matter. མི་རིགས་ནག་པོ་གི་སྲོག་ཆགས་དེ་གལ་ཆེན་པོ་གཅིག་པོ་མ་རེད། Black lives are not the only ones that matter. ཁོང་ཚོ་གིས་ད་དམིགས་བསལ་གྱི་དཀའ་ངལ་དེ་འདྲ་ཁ་སོགས་རེད་ད་ལན་དེ་འདྲ་བ་ཅིག་བྲིས་ཤག་དམིགས་བསལ་གྱི། ད་བསམ་བློ་ཡག་པོ་ཅིག་བཏང་། དེ་འདྲའི་བསམ་བློ་བཏང་སྟངས་དེ་ག་བ་ནས་སླེབས་ཡིན་ན་བསམ་སོང་ང་། དེ་བྱས་ཙང་ད་མང་ཆེ་གིས་བོད་ཡིག་ནས་བྲིས་ཙང་། ང་རང་སོ་སོའི་གི་ད་བོད་ཡིག་ནས་ཞེ་པོ་ཅིག་ཧ་ལས་པ་མེད། ལོ་གཞོན་པ་ཅིག་གིས་བོད་སྐད་ག་ཚོད་རེད་ད་ཧ་ལས་པ་མེད། ད་ལྟའི་སྦྱང་གི་ཡོད། དེ་ལས་ད་ད་ལྟའི་བར་དུ་ངེད་ཀྱིས་སྦྱང་ཐུབ་པ་དེ་བཤད་ཐུབ་པ་བྲིས་ཐུབ་པ་ཀློག་ཐུབ་པ་གི་དེ་ལ་ང་རང་སོ་སོ་གི་སྤོབས་པ་སྐྱེ་གི་ཡོད། འདི་བྱས་ཙང་བོད་སྐད་ནི་འགྲེལ་བཤད་རྒྱག་ན་གཅིག་བྱས་ན་ལོ་རྒན་པ་འགོ་ཚུགས་ཡ་ཡག་ག་ཟེར་གྱི་འདྲ་བོ་ཅིག་བསམ་སོང་། ད་ག་ཚོད་རེད་ད་དོན་ཚན་ཟེར་ན་ད་reason དང་ཤོས་དེ་དོན་དག་དང་པོ་དེ་ཁོང་ཚོས་ག་ལ་བོད་དོན་སྐོར་ལ་བསམ་བློ་མ་བཏང་བ་བྱས་གཞན་གྱི་ཕྱོགས་ཀྱི་གཞན་གྱི་གནས་ཚུལ་ལ་ག་ཅིག་བསམ་བློ་བཏང་གི་ཡོད། ད་བསམ་བློ་བཏང་སྟངས་དེ་ཞེ་པོ་ཅིག་འཁྲུག་ཤག་བསམ་སོང་ང་། དུས་རབས་21ནང་ལ་ང་ཚོ་གཅིག་པོ་ཕྱོགས་ལ་ང་ཚོའི་འཐབ་རྩོད་ང་ཚོའི་གི་ད་གནས་ཚུལ་དེ་གཅིག་པོ་བསམ་བློ་བཏང་བསྡད་འགྲོ་ཡ་དེ་100%ནས་ཡོང་གི་མ་རེད་ད། དབྱིན་ཇི་གི་ཚིག་ནི་globalization, interconnectiveness. ཁོང་གི་གནས་ཚུལ་ངེད་ཀྱི་གནས་ཚུལ། ཁོང་གི་འཐབ་རྩོད་ངེད་ཀྱི་འཐབ་རྩོད། ར་ད། ཤེས་རབ་སྙིང་པོ་ནང་། གཟུགས་སྟོང་པ་སྟོང་པ་ཉིད་གཟུགས་བཟོས། འདི་མཉམ་དུ་ད་འདི་གི་གནས་ཚུལ་ལ་འབྲེལ་བ་ག་རེ་ཡོད་རེད། ཁོང་གི་གནས་ཚུལ་ངེད་ཀྱི་གནས་ཚུལ། ཁོང་སྐྱིད་པོ་བྱུང་ན་ང་སྐྱིད་པོ་བྱུང་གི་རེད། ཁོ་བློ་ཕམ་བྱས་ན་ཁོ་བློ་ཕམ་བྱས་ན་ལོ་ད་ཁོ་གི་ད་འཐབ་རྩོད་འདྲ་བོ་ཅིག་ཡོད་ན་ངེད་ཀྱི་འཐབ་རྩོད་ངེད་ཀྱི་བློ་ཕམ་བྱུང་ངེས་ཀྱི་ར་ད། གཞན་ང་ཚོས་རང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 ་བོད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 ་གཅིག་པུ་བཤད་བསྡད་ན་ཞེ་པོ་ཅིག་འགྲོ་གི་མ་རེད་ད། འདི་མཉམ་དུ་ད་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་བ་རེད། ད་འདི་ལབ་པའི་སྐབས་ང་ཚོ་བོད་དོན་འདི་གལ་ཆེན་པོ་མ་རེད་ལབ་ཀྱི་མེད་ད། རྩ་བ་ཅི་ནས་ལབ་ཀྱི་མེད། ཡིན་ད་ཡིན། ང་བོད་པ་ཅིག་ཡིན། བོད་དོན་འདི་གལ་ཆེན་པོ་མ་རེད་ལབ་ཡ་ང་ཐོབ་ཐང་གཅིག་ཀྱང་ཡོད་མ་རེད། དེ་ལས་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡོད་རེད། འཛམ་གླིང་འདི་ནང་ལ་ད་རྒྱ་མཚོ་འདྲ་བོ་ཅིག་ཡིན་ན་བོད་དོན་འདི་ཉ་ཆུང་ཆུང་ཅིག་རེད། ཉ་ཆུང་ཆུང་གཞན་པ་མང་པོ་ཡོད་རེད་ད། ང་ཚོ་བསམ་བློ་བཏང་དགོས་ཡོད་རེད་རྒྱ་ཆེ། གཞན་གྱི་གནས་ཚུལ་གཞན་གྱི་འཐབ་རྩོད། གཞན་གྱི་དཀའ་ལས། གཞན་ང་ཚོ་གཅིག་པོ་བསམ་བློ་བཏང་བསྡད་ན་ཞེ་པོ་ཅིག་ཕན་ཡ་མི་འདུག་ད། འདི་མཉམ་དུ་ད་བསམ་བློ་བཏང་སྟངས་གཞན་པ་འདྲ་བོ་ཅིག་ཡིན་ན། དབྱིན་ཇི་གི་ཚིག་ནི་ད་transactional mindset། ང་ལ་གྱོང་ག་རེ་རག་ཡོད་རེད། ང་ལ་ཕན་ཡ་ག་རེ་རག་ཡོད་རེད། གཅིག་ལ་རོགས་པ་བྱས་ན་ང་ལ་ག་རེ་རག་ཡོད་རེད། གཅིག་ལ་རོགས་པ་བྱས་ན་ང་ལ་གྱོང་ག་རེ་ཡོད་རེད། དེ་འདྲ་འདྲ་བོ་གི་བསམ་བློ་བཏང་སྟངས་ཡོད་ན་བོད་ཀྱི་གཏམ་དཔེ་ཡོད། གཅིག་ཕན་གཅིག་གྲོགས་ཟེར་འདྲ་བོ་དེ། གཅིག་ལ་ཕན་ན་གཅིག་བྱས་ན་ད་རྗེས་མ་ཚུར་རོགས་པ་གནང་གི་རེད། དེ་འདྲའི་ཕྱོགས་ལ་ང་ཚོ་བསམ་བློ་བཏང་དགོས་རེད། དེ་འདྲ་རང་བསམ་བློ་བཏང་སྟངས་ཅིག་ཡོད་ན། ང་ཚོ་གཞན་གྱི་འཐབ་རྩོད་ལ་རོགས་པ་བྱས་ན། གཅིག་བྱས་ན་རྗེས་མ་ང་ཚོའི་གི་འཐབ་རྩོད་ལ་རོགས་པ་བྱེད་ཀྱི་རེད། ད་ལྟའི་ང་ཚོའི་མི་རིགས་ནག་པོའི་སྲོག་ཆགས་དེ་གལ་ཆེན་པོ་རེད་བརྩིས་ན། རྗེས་མ་ཁོང་ཚོའི་གི་བོད་ཀྱི་འཐབ་རྩོད་དེ་བདེན་པ་བདེན་རྐྱང་། རོགས་པ་བྱེད་དགོས་ཡོད་རེད་ཀྱི་རྒྱབ་སྐྱོར་གནང་སྲིད་ཀྱི་རེད། དེ་བྱས་ཙང་ང་ཚོ་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། འཛམ་གླིང་འདི་ནང་ལ་བོད་པ་གཅིག་པུ་མ་རེད། ང་ཨེ་ཤི་ཡན་རྒྱ་མི་དང་རྒྱ་གར་དང་ད་ཡུ་རོབ་དང་འདི་ཚང་མ་ཡོད་ར། ཁོང་ཚོ་ཚང་མའི་གི་འཐབ་རྩོད་ལ་ད་ཚང་མའི་འཐབ་རྩོད་ད་རྒྱལ་ཁབ་195གི་འཐབ་རྩོད་ལ་དོ་སྣང་སྤྲད་ཐུབ་ཀྱི་རེད་ཟེར་ན་སྤྲད་ཐུབ་ཀྱི་མ་རེད། དཀའ་ལས་བྱུང་གི་རེད། དེ་ལས་ང་འདྲ་བོ་བྱས་ན་ཨ་རི་ནང་ལ་སྐྱེས་རྒྱུ་གི་སྤུ་གུ་གཅིག་ཨ་རི་ནང་ལ་འཚར་ལོངས་ཀྱི་བྱེད་རྒྱུ་གི་སྤུ་གུ་གཅིག་མི་ནི་སོ་ཊའི་ནང་ལ་འཚར་ལོངས་བྱེད་རྒྱུ་གི་སྤུ་གུ་གཅིག་ལ་མི་ནི་སོ་ཊ་གི་དཀའ་ངལ་ཕྱོགས་ལ་དོ་སྣང་མ་སྤྲད་ན་འགྲིག་གི་མི་འདུག་ངེད་ཀྱི་ཨ་རིའི་མི་སེར་ཡིན། དེ་ལས་ང་བོད་པའི་གི་ལྟ་བ་འདི་བརྒྱ་ཆ་100ནས་འཁྱེར་ཡོད། དེ་ལས་ཨ་རིའི་མི་སེར་ཡིན་ཙང་ཨ་རིའི་གི་གནས་ཚུལ་ཕྱོགས་ལ་དོ་སྣང་མ་སྤྲད་ན་གྱོང་ང་རག་གི་འདུག་དེ་འདྲས་ཀྱི་བསམ་བློ་བཏང་དགོས་རེད། དེ་ལས་དྲང་པོ་བཤད་ན་ང་རྒན་པའི་ཕྱོགས་ལ་བསླབ་བྱ་རྒྱག་ཡ་དང་ཁ་ཚོར་བསམ་བློ་བཏང་དང་ག་འདྲས་བྱེད་དགོས་ཡོད་རེད་ལབ་ཀྱི་མེད། དེ་ལས་ང་ཚོས་ད་གཞོན་སྐྱེས་ཚང་མའི་གི་ད་ཁ་ཚོར་རེད། བསམ་ཚུལ་ཅིག་བཤད་ཐུབ་ཡ་ཐོབ་ཐང་མེད། དེ་ལས་ང་རང་སོ་སོའི་གི་བསམ་ཚུལ་བཤད་ཡ་དེ་ཐོབ་ཐང་ཡོད། འདི་མཉམ་དུ་ད་པོ་ཡིན་ཊི་གཉིས་པ་དེ་ཁོང་ཚོས་ག་ལབ་ཀྱི་འདུག་སྲོག་ཆགས་ཚང་ད་མི་ཚང་མའི་སྲོག་ཆགས་དེ་གལ་ཆེན་པོ་རེད། All lives matter, not only black lives. ལབ་ཀྱི་འདུག་ཁོང་ཚོ་གིས། ཁ་ཤས་ཀྱིས་དེ་བྲིས་ཤག་ཨང་ཁ། ད་དེ་བསམ་བློ་བཏང་སྟངས་དེ་ག་འདྲས་སླེབས་ན། ད་འདྲ་ཅིག་ག་འདྲས་སླེབས་ན་བསམ་སྟེ། ཡིན་ད་ཡིན་ང་ཚོའི་ཚང་མའི་སྲོག་ཆགས་གལ་ཆེན་པོ་རེད། གལ་ཆེན་པོ་མ་རེད་སུ་ལབ་ཀྱི་འདུག་ལབ་ཀྱི་མི་འདུག་དེ་ལས་ད་ལྟའི་ཨ་རིའི་གི་ཁྲིམས་ཀྱི་འོག་ལ་ཁྲིམས་ཀྱི་སྒྲིག་གཞི། ཁྲིམས་ཀྱི་ལས་འགུལ། ཁྲིམས་ཀྱི་ད་འགྲོ་སྟངས་འདི་ལ་མི་རིགས་ནག་པོ་ལ་ད་མི་རིགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་ཙང་། ང་ཚོ་ཚང་མའི་གི་སྲོག་ཆགས་འདི་གལ་ཆེན་པོ་བརྩི་གི་མི་འདུག་མི་རིགས་ནག་པོ་གི་སྲོག་ཆགས་འདི་གལ་ཆེན་པོ་བརྩི་གི་མི་འདུག་ང་ཚོས་ཚང་མས་ད་སྲོག་ཆགས་དེ་གལ་ཆེན་པོ་བརྩི་བའི་སྔོན་ལ། མི་རིགས་ནག་པོ་གི་སྲོག་ཆགས་དེ་གལ་ཆེན་པོ་མ་བརྩི་ན། ང་ཚོས་ཚང་མས་ཀྱི་སྲོག་ཆགས་དེ་གལ་ཆེན་པོ་བརྩི་གི་མི་འདུག་ར། མ་རེད། ང་ཚོ་ཚང་མའི་སྲོག་ཆགས་དེ་གལ་ཆེན་པོ་མ་རེད་སུ་ཀྱང་ལབ་ཀྱི་ཡོད་མ་རེད། དེ་ལས་ད་ལྟའི་ད་ཨ་རི་གི་རྒྱལ་རབས་ནང་ལ་ད་མི་རིགས་དབྱེ་འབྱེད་བྱེད་ཡ་གི་རྒྱལ་རབས་ཞེ་དྲག་ད་རིང་པོ་ཅིག་ཡོད་རེད། དེ་བྱས་ཙང་ད་ལྟའི་གི་དུས་ལ་ད་ལྟའི་ཁ་སོ་རེད་ད་ནུས་པ་དབང་འདི་གམ་གི་ད་ད་ལྟའི་གི་སེམས་ཤུགས་ལ་སྐྱོན་སྐྱེལ་གྱི་ཡོད་ཙང་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་དེ་བྱས་ཙང་མི་རིགས་ནག་པོ་ལ་མི་ད་དབྱེ་འབྱེད་བྱེད་ཀྱི་ཡོད་ཙང་། ནག་པོ་དང་དཀར་པོ་ལ་དབྱེ་འབྱེད། ནག་པོ་དང་ཨེ་ཤི་ཡན་དབྱེ་འབྱེད་བྱེད་ཀྱི་ཡོད་ཙང་། ང་ཚོ་ཚང་མས་སྲོག་ཆགས་དེ་གལ་ཆེན་པོ་བརྩི་གི་མི་འདུག་འདི་ལབ་ཀྱི་ཡོད་རེད། ང་ཚོ་ཚང་མས་སྲོག་ཆགས་དེ་གལ་ཆེན་པོ་རེད། ལབ་སྟངས་འདི་གི་ད་ག་ཚོད་རེད་ད། ནང་20ཡོད་པའི་འདྲ་བོ་ཅིག་བཞག་ནང་གཅིག་ལ་མེ་ཤོར་བ་རེད། ད་ག་ཚོད་རེད། Figuratively ར་ད། ནང་20ཡོད། ནང་གཅིག་ལ་མེ་ཤོར། དེ་ལས་ད་ཕ་ཡར་མེན་ད་ཆུ་གཏོར་ཡ་གི་མི་འདྲ་བོ་ཅིག་སླེབས་ནས་ནང་ཚང་མ་ལ་གཏོར་ན་ཆོ་ག་ཡོད་རེད་ར། འདི་ནང་མེ་ཤོར་ཡ་གི་མི་དེ་ཁོང་ཚོའི་གི་ནང་ལ་ག་ཅིག་ཆུ་གཏོར་གི་ཡོད། ངའི་གི་ནང་ལ་མེ་ཤོར་འདུག་ཨ། ད་ཆུ་གཏོར་ཡ་གི་དེ་ནང་ཚང་མ་གལ་ཆེན་པོ་རེད། ཁྱེད་རང་གི་གཅིག་པུ་མ་རེད། དེ་འདྲའི་གི་བསམ་བློ་བཏང་སྟངས་དེ་འདི་རེད། ད་སྲོག་ཆགས་ཚང་མས་གལ་ཆེན་པོ་རེད་ལབ་ཡ་དེ། ཁ་རེ་མི་ཚང་མས་སྲོག་ཆགས་དེ་གལ་ཆེན་པོ་རེད་ལབ་ཡ་དེ། ཡིན་ད་ཡིན། སྲོག་ཆགས་མི་ཚང་མས་སྲོག་ཆགས་དེ་གལ་ཆེན་པོ་རེད། སྲོག་ཆགས་ཟེར་ཡ་དེ་མི་ཚེ་ཟེར་ཡ་དེ། དཀའ་ངལ་ཞེ་པོ་ཡོད་ར། ད་དཀའ་ངལ་ཟེར་ན་ད་དཀའ་ལས་ཞེ་པོ་ཡོད་ར་ལན་ལ། ཚེ་རྗེས་མ། འདི་སྐོར་ལ་ད་ང་ཞེ་པོ་ཅིག་བཤད་ཐུབ་ཀྱི་མེད། དེ་ལས་ད་མི་གི་ཚེ་འདི་ལེན་ལ་དཀའ་ལས་ཞེ་པོ་ཡོད་པའི་གི་དེ་ང་གོ་ཚུགས་སོང་། ད་ག་ཚོད་རེད། ད་མི་ཚང་མའི་སྲོག་ཆགས་གལ་ཆེན་པོ་རེད། དང་མི་རིགས་ནག་པོ་གི་སྲོག་ཆགས་དེ་གཅིག་པུ་གལ་ཆེན་པོ་མ་རེད་ལབ་ཡ་དེ་འབྲེལ་བ་ཡོད་མ་རེད། ད་འདི་ཅི་ལབ་སའོ་དཔེ་ལབ། Okay, I'll make it very clear. ཨིན་ཇི་ནས་ཐེངས་མ་གཅིག་ལབ། བོད་སྐད་ནས་གཅིག་ལབ། ཞེས་ངེད་ཀྱི་ག་རེ་ཚིག་འཁྲུག་ན། All lives will matter when Black Lives Matter. ར་ད། Because right now Black lives do not matter, all lives do not matter. ད་ལྟའི་གི་དུས་ལ་མི་རིགས་ནག་པོ་གི་སྲོག་ཆགས་དེ་གལ་ཆེན་པོ་བརྩི་གི་མེད་ཙང་ང་ཚོས་ཚང་མས་སྲོག་ཆགས་དེ་གལ་ཆེན་པོ་བརྩི་གི་ཡོད་མ་རེད། ང་ཚོ་ཚང་མ་བརྩི་དུས་ད་དཀར་པོ། Asian, Hispanic, ནག་པོ། ནག་པོ་དེ་མ་བརྩི་ན་ང་ཚོ་ཚང་མ་རེད་མི་འདུག་ཨ། དེ་ལ་ཡོད་རེད། བསམ་བློ་བཏང་ན། ང་ཚོ་རྒྱ་ཆེ་བསམ་བློ་བཏང་དགོས་འདུག་ང་ཚོའི་གི་ད་སོ་སོ་གཅིག་པུ་ལ་བསམ་བློ་བཏང་ན་ཞེ་པོ་ཅིག་ལས་རེད་མི་འདུག་ཁ་ཤས་ཀྱི་ལན་འདི་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཕོ་སི་ཊི་གི་འོག་ལ་ལན་ཁ་ཤས་ཀྱི་ཇུས་གཏོགས། ཁ་ཤས་རེད། ཀླད་སྟོང་། ད་ཀླད་པ་སྟོང་པ། ཆོ་ག་ཡོད་རེད། ཆོ་མི་འདུག་ཇུས་གཏོགས་ག་རེ་གི་ཇུས་གཏོགས། ཨ་རི་གི་མི་སེར་ཅིག་ཡིན་ན། ཇུས་གཏོགས་ག་རེ་གི་ཇུས་གཏོགས། ཡང་ན་ཁྱེད་རང་ཇུས་གཏོགས་བྱེད་ཀྱི་ཡོད་རེད། ར་ད། ག་རེ་བོད་པའི་འཐབ་རྩོད་ལ་མང་ང་གནང་དགོས་ཡོད་རེད་འདྲ་བོ་ཅིག་བྲིས་ཀྱི་འདུག་ལོ་གཞོན་པ་ང་འདྲ་བོ་ཅིག་ཡིན་ན་ག་བྱེད་དགོས་ཡོད་རེད། བོད་ཀྱི་སྐད་ཡིག་ཧུར་ཐག་གནང་གི་ཡོད། བོད་ཀྱི་ད་རིག་གཞུང་ཧུར་ཐག་གནང་གི་ཡོད། མི་ནི་སོ་ཊའི་ནང་ལ་ད་དམིགས་བསལ་གྱི་ང་ད་ངེད་ཀྱི་བསམ་ཚུལ་བཤད་ཀྱི་ཡོད་ཙང་ང་རང་གི་ད་ཕྱོགས་ལ་གཅིག་པུ་ངེད་ཀྱི་བསམ་ཚུལ་གཅིག་པུ་བཤད་ཀྱི་ཡོད། ད་གཞན་གྱི་ད་ག་འདྲས་བྱུང་ཡོད་མེད་ང་ལབ་ཐུབ་ཀྱི་མེད། དེ་ལས་ད་ལྟ་བར་དུ་ངེད་ཀྱི་བོད་པའི་གནས་ཚུལ་དེ་ལ་ཧུར་ཐག་ཅིག་གནང་གི་ཡོད། གཞོན་ནུ་ལྷན་ཚོགས་ཀྱི་ནང་ལ་ང་གི་ལོ་ཆུང་ང་ཚོགས་གཙོ་བྱུང་ཡོད་ཀྱི་མ་རེད། མི་ནི་སོ་ཊའི་གི་ནང་ལ་བུ་ཆོས་བཟང་བསྟན་འཛིན་ཆོས་བཟང་ཟེར་ན་ཚང་མས་ཀྱི་ཧ་གོ་ཡ་གི་གཅིག་ཡོད་རེད། དེ་འདྲ་བོ་ཅིག་ང་ལ་ད་ཁ་ཚུར་སྤོབས་པ་སྐྱེ་ཡ་དང་ད་ཁ་ཚུར་ཧམ་པ་བཤད་ཡ་གི་འདྲ་བོ་ཅིག་གནང་གི་མེད། དེ་ལས་ཁ་ཤས་ཀྱིས་ད་ཁྱེད་རང་བོད་པའི་གནས་ཚུལ་འདི་ལ་ག་བྱེད་ཀྱི་ཡོད། བོད་པའི་འཐབ་རྩོད་འདི་ལ་ག་བྱེད་ཀྱི་ཡོད་ལན་སྤྲད་སྲིད་ཀྱི་རེད། དེ་ལ་འདི་བྱས་ནས་ང་བཤད་དགོས་ཡོད་འདི་སྐོར། གཞན་ཁོང་ཚོས་ཀྱིས་ད་སྤུ་གུ་འདི་ཁ་རྒྱག་པ་ཅིག་བཤད། གང་བྱེད་མ་བྱེད་མ་བྱེད་འདྲ་བོ་ཅིག་བསམ། གསེར་ས་འོག་ལ་ཡོད་ན་ཡང་འོད་ནམ་མཁའ་ལ་ཁྱབ། འདི་ར་ད། འདི་བྱས་ཙང་འདི་བཤད་ཡ་ཅིག་གྲོགས། དམིགས་བསལ་གྱི་ད། བསམ་བློ་ང་ཚོ་རྒྱ་ཆེ་བཏང་དགོས་རེད། བསམ་བློ་རྒྱ་ཆེན་པོ་མ་བཏང་ན། ང་ཚོ་ད་གངས་རི་ར་བས་བསྐོར་བའི་གི་ལུང་པ་འདྲ་བོ་ཅིག་ལ་ཡོད་ན་གཅིག་རེད། དེ་ལས་ད་ལྟའི་གི་དུས་ལ་བསམ་བློ་རྒྱ་ཆེ། བསམ་བློ་ཁ་ཚུར་རེད། བསམ་བློ་རྒྱ་ཆེན་པོ་བཏང་ཡ་གི་དཀའ་ངལ་ཡོད་མ་རེད། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། དུས་རབས་21་པ་གི་བསམ་བློ་བཏང་སྟངས་དེ་གནང་དགོས་ཡོད་རེད་ད། ང་ཚོ་རང་རང་རང་སོ་སོ་གཅིག་པོ་བསམ་བློ་བཏང་ཡ་ཡོད་མ་རེད་ད། འདི་ག་རེ་མི་རིགས་ནག་པོ་གི་འཐབ་རྩོད་དེ་གཅིག་པོ་མ་རེད། ཧོང་ཀོང་གི་འཐབ་རྩོད། ཏའེ་ཝན་གྱི་འཐབ་རྩོད། སི་རི་ཡ་གི་འཐབ་རྩོད། པ་ལེ་སི་ཐན་དང་ཨི་ཟི་རེལ་གྱི་ད་དཀའ་ངལ། འདི་མཉམ་དུ་ད་སའུ་ཐ་ཨ་ཧྥི་རི་ཀ། སའུ་ཐ་ཨ་ཧྥི་རི་ཀ་མ་རེད། སའུ་ཐ་ཨ་མེ་རི་ཀ། ལྷོ་ཨ་རི་གི། ལྷོ་ཨ་མེ་རི་ཀ་གི་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད། དེ་ཚོ་ཕྱོགས་ལ་ང་ཚོ་བསམ་བློ་ག་ལེ་ག་ལེ་བཏང་ཡས་ད་རྒྱ་ཆེ་བཏང་ཡས་དེ་འགོ་ཚུགས་ཀྱི་འདུག་ཅེས་བོད་བོད་བོད་གཅིག་པུ་བཤད་བསྡད་ན་མགོ་ན་ཡ་འདྲ་བོ་ཅིག་བྱུང་གི་རེད་ད། ད་འདི་ཅིག་བཤད་འཕྲོ་སོང་། ད་མང་ཆེ་གི་ངའི་བྱུང་གི་ཡོད་ན་མེད་ན་ང་100%ནི་ཧ་གོ་མེད། དེ་ལས་ངའི་བསམ་ཚུལ་འདི་མ་བཤད་ན་འགྲིག་གི་མི་འདུག་བསམ་སོང་། འདི་བྱས་ཙང་ངེད་ཀྱིས་ད་འདི་ཅིག་བཤད་འཕྲོ་སོང་། ཕན་ཡོད་ན་ཡག་ཤོས་རེད། ཕན་མེད་ན་ཞེ་པོ་ཅིག་བྱས་མི་འདུག་ཨ། འདི་ཅིག་བཤད་འཕྲོ་སོང་། ངེད་ཀྱི་བསམ་ཚུལ་འདི་གལ་ཆེན་པོ་རེད་གལ་ཆེན་པོ་མ་རེད། རང་གིས་བསམ་བློ་བཏང་དགོས་ཡོད་རེད། གཞན་ངེད་ཀྱིས་ད་བླ་ཆེན་འདྲ་བ་ཅིག་མི་གལ་ཆེན་པོ་འདྲ་བ་ཅིག་ཡིན་འདྲ་བ་ཅིག་རྩ་བ་ཅིག་ནས་བརྩི་གི་མེད། དེ་ལས་ད་ང་ལ་ཁ་སོ་ར་འདི་ངོ་དེབ་འདི་ཡོད་ཙང་བཤད་ཅིག་འཕྲོ་སོང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་གནང་།